དྲ་ནང་བོད་ལ་གཟིགས་མཁན་རྣམ་པ་ཁྱེད་རྣམ་པ་བདེ་མོ། ད་ལྟ་ཁྱོད་ཚོས་གསན་གཟིགས་གནང་བཞིན་པ་འདི་ནི་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་ནང་གི་བོད་ཀྱི་ལེ་ཚན་ཡིན། ང་དྲ་ནང་གི་བོད་ཀྱི་ལེ་ཚན་མདོ་འཛིན་པ་ཚེ་རིང་སྐྱིད་ཡིན། རྒྱུན་དུ་བོད་ནང་དུ་ཉི་མ་རེ་རེ་ལ་བོད་མི་ཚོའི་འཚོ་བ་དང་སེམས་ཁམས། འཕྲོད་བསྟེན་ལ་འབྲེལ་བ་ཡོད་རྒྱུ་གི་གནས་ཚུལ་མང་པོ་ཞིག་བྱུང་གི་ཡོད་པ་དྲ་ལམ་དུ་སླེབས་བཞིན་ཡོད་ཀྱང་། དེ་རྣམས་གསར་འགྱུར་གྱི་རྣམ་པས་རྩོམ་འབྲི་བྱེད་མཁན་ཤིན་ཏུ་ཉུང་ཉུང་ཡིན། ཡིན་ན་ཡང་དྲ་ནང་གི་བོད་ནི་འཚོ་བ་དང་དྲ་ལམ་གྱི་འབྲེལ་ཐག་ལྟ་བུ་ཡིན་པས། རྒྱུན་དུ་བོད་མི་ཚོའི་ཉི་མ་རེ་རེ་གི་འཚོ་བ་གི་ནང་གི་གནས་ཚུལ་ཆེ་ཆུང་དྲ་ལམ་དུ་སླེབས་པ་རྣམས་ཕྱོགས་བསྡུས་དང་འདེམས་ཐོན་གྱི་རྣམ་པ་གིས་སྟོན་ཐབས་བྱེད་ཀྱི་ཡོད། དེ་ནས་བོད་ཀྱི་དྲ་མཛོད་ཟེར་བ་གི་དྲ་ཚིགས་ཤིག་ལོ་ཁ་ཤས་ཀྱི་སྔོན་དུ་ངོ་སྤྲོད་ཙམ་ཞུས་ཟིན་ན་ཡང་། ད་ལྟ་དྲ་མཛོད་འདི་གསར་འགྱུར་དང་ཁ་སྣོན་གྱིས་བོད་ཀྱི་དྲ་ཚིགས་ཁག་གི་ལྟེ་གནས་ལྟ་བུ་ཅིག་གྱུར་འདུག་པས། ང་ཚོས་དྲ་ཚིགས་འདིའི་བྱེད་ནུས་ལ་མཉམ་དུ་ལྟ། དྲ་མཛོད་འདིའི་ནང་དུ་བོད་དང་འབྲེལ་བའི་དྲ་ཚིགས་ཕལ་ཆེ་ཤོས་ཡོད་དོ་ཅོག་འདུས་ཡོད་ཅིང་། དེ་ཡང་ཆོས་བརྒྱུད་ཁག་གི་དྲ་ཚིགས་དང་གསར་འགྱུར་ཁང་ཁག་གི་དྲ་ཚིགས། རྩོམ་རིག་མི་སྒེར་བ་གི་དྲ་ཚིགས། གློག་རྡུལ་འཕྲིན་དེབ། བོད་རིགས་ཚོགས་པ་ཁག་བོད་ཀྱི་རོལ་དབྱངས་དྲ་ཚིགས་ཁག་དབྱིན་ཡིག་གི་བོད་དོན་གསར་འགྱུར་གྱི་དྲ་ཚིགས་ཁག་བཅས་དཀར་ཆག་དང་དབྱེ་བ་ཞིབ་ཚགས་ཀྱིས། དཔེར་ན་གལ་ཏེ་ཁྱོད་རང་གི་ཇོ་ནང་ཆོས་བརྒྱུད་ཀྱི་དྲ་ཚིགས་ཤིག་ལ་ལྟ་འདོད་ན། ཆོས་བརྒྱུད་དྲ་ཚིགས་ནང་གི་ཇོ་ནང་དྲ་མཛོད་སྟེང་མནན་པ་ཡིན་ན། ཇོ་ནང་དང་འབྲེལ་བའི་དྲ་ཚིགས་ཁག་མཐོང་ཡོང་ལ། ཡང་བོན་གྱི་དྲ་མཛོད་ཀྱི་སྟེང་མནན་པ་ཡིན་ན། བོད་ཕྱི་ནང་གི་བོན་གྱི་དྲ་ཚིགས་ཡོད་དོ་ཅོག་གི་འབྲེལ་ཐག་རྙེད་ཐུབ་པ་བྱས་འདུག་དྲ་མཛོད་འདི་བཟོ་མཁན་ནི་ཨ་མི་རི་ཀ་གི་ནིའུ་ཡོག་ན་རྟེན་གཞི་བྱས་ཡོད་རྒྱུ་གི་བོད་ཀྱི་གློག་རྡུལ་འཕྲིན་དེབ་བཟོ་མཁན་ནང་ཆེན་བཀྲ་ཤིས་ལགས་རེད་འདུག་ཁོང་གིས་དྲ་ཚིགས་འདིའི་སྐོར་ལ་ངོ་སྤྲོད་འདི་འདྲ་ཞིག་གནང་སོང་། བོད་ཀྱི་དྲ་མཛོད་དེ་བཟོ་ཡག་གི་དམིགས་ཡུལ་དེ། དེ་སྤྱི་བཏང་གི་དེ་དྲ་རྒྱ་དེ་སྔོན་མ་ནས་དྲ་རྒྱ་ཁ་བྱང་དང་ས་མིང་དེ་བླངས་ན་ད་ལོ་ཁ་ཤས་ཆགས་ཚར་རེད། ཨ་ནི་བརྡ་རྙིང་དེ་འདྲས་སུ་ད་སུ་ཡག་རྒྱག་ན་འགྲིག་གི་མི་འདུག་བསམ་ཡང་ཅིག་བེད་སྤྱོད་ཅིག་བྱས་ན་ག་འདྲས་བྱེད་གི་ད་ཟེར་ནས་བསམ་བློ་ཅིག་བཏང་འོང་དུས། ཨ་ནི་ད་ལྟ་ཁོ་རང་གི་ཁ་བྱང་དེ་Tibetan Connect ཟེར་ཅིག་བོད་ཀྱི་འབྲེལ་མཐུད་བྱེད་ཡ་ཟེར་དེ་འདྲས་ཀྱི་དྲ་རྒྱ་ཁ་བྱང་ཅིག་ཡིན་དུས། ད་བོད་ཀྱི་དྲ་རྒྱ་ཆ་ཚང་གི་དེ་དྲ་རྒྱ་གཅིག་གི་ནང་ཚུར་འདུས་ན། ཨ་ནི་སྟབས་བདེ་བོ་ཞིག་ལྟ་ཡག་གི་ཅིག་དེ་འདྲ་ཞིག་བྱེད་ཐུབ་ན། ཨ་ནི་མི་མང་པོ་ཅིག་ལ་ཕན་ཐོགས་ཡོད་ས་རེད་བསམ་སྟེ། ད་ཉིན་ད་ཧ་ལམ་ལོ་གཅིག་ཟིན་འགྲོ་ཡོད་རེད། དེ་འདྲ་བྱས་ནས་འབད་བརྩོན་བྱས། དེ་འདྲ་བྱས་ནས་བཟོས་པ་ཡིན། ཨ་ནི་ད་ལྟ་ད་དྲ་རྒྱ་གང་ལ་གང་འཚམ་ཅིག་དེ་ནང་ཚུར་བླུགས་ཐུབ་ཡོད་རེད། ཆོས་བརྒྱུད་ཁག་གི་དྲ་རྒྱ་ཁ་ཤས་བྱས། ཨ་ནི་གསར་འགྱུར་ཁག་བྱས། ད་ལྟ་སྤྱི་ཚོགས་ཀྱི་དྲ་རྒྱ་གཞན་པ་དང་། འོ་དེ་ཚོ་མང་པོ་ཅིག་ཚུར་མཉམ་དུ་བསྡུས་དེ་འདྲ་བྱས་ཡོད། དེ་ནས་དེའི་བར་བར་ནས་ཡང་སོ་སོ་དུས་ཚོད་ཁོམ་པའི་སྐབས་སུ་དྲ་རྒྱ་གསར་པ་གི་དེ་འདྲའི་ཁ་བྱང་རག་སོང་ན། ཡང་དེ་ནང་ཡར་བཅུག་ཆོག་ཆོག་བྱས་དེ་འདྲ་ཅིག་ཡང་འབད་བརྩོན་བྱས་ན་དེ་ནས་མུ་མཐུད་ནས་བཅུག་གི་ཡོད། ད་མ་འོངས་པ་གི་ཅིག་དེ་ལ་ཡར་རྒྱས་བཏང་ཡ་ཟེར་གི་མ་རེད། དེ་གི་དྲ་རྒྱ་དེ་གི་ཆ་ཤས་ཅིག་ག་འདྲ་བཟོ་ཐུབ་ན་བསམ་ཡང་བསམ་བློ་བཏང་འོང་དུས། ད་ལྟ་ད་མང་ཆེ་བ་གི་ལག་འཛིན་ཁ་པར་དེ་དཔེ་མང་རུ་མང་རུ་འགྲོ་དུས། དེ་ནང་ལ་ཨེབ་སི་ཡིན་ད་ལྟ་ཁ་བྱང་དེ་ཀུ་ཤུ་གི་ཁ་པར་གི་ནང་མར་ཕབ་ལེན་བྱེད་ཡ་དང་། ཨེན་ཌོ་རོ་ཡིཌ་ཁ་པར་ནང་མར་ཕབ་ལེན་ཤར་རྒྱག་མར་ཕབ་ལེན་བྱེད་ཡོང་དུས། ཨེ་དྲ་རྒྱ་ཆ་ཚང་ལྟ་ཐུབ་ཡག་གི་དེ་འདྲའི་ཅིག་གི་ཡང་ཆ་ཤས་ཅིག་བཟོ་ཐུབ་ན་བསམ། ད་ལྟ་ང་དུས་ཚོད་ཁོམ་དུས་དེ་བར་མ་འབད་བརྩོན་བྱེད་ཀྱིན་པ་ཡིན། ད་རྗེས་ཕྱོགས་ཁྱོད་རང་ལ་བོད་ཀྱི་དྲ་ཚིགས་ག་འདྲ་ཞིག་འཚོལ་དགོས་ཀྱི་ཡོད་ན། བོད་ཀྱི་དྲ་མཛོད་དུ་སོང་བ་ཡིན་ན་བོད་དང་འབྲེལ་བ་ཡོད་རྒྱུ་གི་དྲ་ཚིགས་ཡོད་པ་རྣམས་ཕལ་ཆེ་ཤོས་དེ་རྙེད་ཐུབ་ཀྱི་འདུག།